ལོ་རྒྱུས་41པ་ཡི་ལེའུ་གསུམ་པ། ཡེ་ཤུ་དང་ཁྲིམས་འདུལ་མཁན་ཟ་ཀ་ཡི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་གཙོ་བོ་ཡེ་ཤུ་ཡེ་རི་ཀོ་བརྒྱུད་ནས་འགྲོ་བཞིན་ཡོད་པའི་སྐབས་སུ། དེ་ལ་ཟ་ཀ་ཟེར་བ་མི་ཞིག་གནས་ཡོད་པ་རེད། ཁོ་ནི་ཁྲིམས་འདུལ་མཁན་གྱི་དཔོན་པོ་དང་ཧ་ཅང་གི་ཕྱུག་པོ་ཞིག་ཡོད་པ་རེད། ཟ་ཀ་ཡིས་ཡེ་ཤུ་སུ་ཡོད་པ་མཐོང་འདོད་ཡོད་ཀྱང་མཐོང་ཐུབ་མེད་པ་རེད། གང་ཡིན་ཟེར་ན་མི་ཚོགས་མང་པོ་ཡོད་པ་དང་ཁོང་གཟུགས་པོ་ཆུང་ཆུང་ཡོད་པ་རེད། དེའི་ཕྱིར་ཁོས་ཡེ་ཤུ་ཕེབས་ལམ་གྱི་མདུན་དུ་རྒྱུགས་འགྲོ་ནས་ཁོང་ལྟ་བའི་ཕྱིར་ཤིང་སྡོང་ཆེན་པོ་ཞིག་གི་སྒང་ལ་ཡར་འཛེགས་པ་རེད། གཙོ་བོ་ཡེ་ཤུ་ཤིང་སྡོང་དེའི་འོག་ཏུ་སླེབས་པ་དང་ཡར་བལྟས་ནས་ཟ་ཀ་ལ་མགྱོགས་པ་མར་བབས་ཤོག་དེ་རིང་ང་ཁྱེད་ཀྱི་ནང་ལ་བསྡད་ཀྱི་ཡིན་ཞེས་གསུངས་པ་དང་། ཁོང་ལམ་སང་མར་བབས་ཡོང་ནས་གཙོ་བོ་ཡེ་ཤུ་ལ་དགའ་བསུ་ཞུས་པ་རེད། དེ་མཐོང་པ་དང་མི་མང་རྣམས་ཀྱིས་སྐད་ཤུགས་ཆུང་ཆུང་བརྗོད་པ། ཡེ་ཤུ་ནི་མི་སྡིག་ཅན་གྱི་ཁང་པ་ལ་མགྲོན་པོ་འགྲོ་གི་འདུག་ཞེས་ཤོད་པ་རེད། འོན་ཀྱང་ཟ་ཀ་གཙོ་བོ་ཡེ་ཤུའི་མདུན་དུ་ལངས་ནས་གཙོ་བོ་ལ་ལྟོས་དང་། ད་ལྟ་ངས་རང་གི་རྒྱུ་ནོར་ཕྱེད་ཀ་མི་སྐྱོ་པོ་རྣམས་ལ་སྤྲད་ཆོག་གལ་སྲིད་ངས་མི་སུ་ཞིག་ལ་མགོ་སྐོར་བཏང་ནས་དངུལ་ལེན་པ་ཡིན་ན། དེ་ལ་ངས་ལྡབ་བཞི་མང་རུ་ཕར་འཇལ་ཆོག་ཞེས་ཤོད་པ་རེད། ཡེ་ཤུ་ཡིས་དེ་རིང་ཁྱེད་ཚང་དེ་ལ་ཐར་པ་ཐོབ་ཡོད། ཁྱེད་ནི་ཨབ་ར་ཧམ་ནང་མི་ཡི་རིགས་རྒྱུད་ཞིག་ཆགས་ཡོད། མི་ཡི་བུ་ནི་བརླག་ཟིན་པ་རྣམས་འཚོལ་བ་དང་དེ་དག་སྐྱོབ་པའི་ཆེད་དུ་ཡོང་བ་ཡིན་ཞེས་གསུངས་སོ།